ཉེ་བའི་ཟླ་འདི་དག་གི་རིང་ལ། བོད་མི་12ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེ་ལ་སྒྲོན་སོང་། གཅིག་བྱས་ན་ནོར་འཁྲུལ་ཡིན་སྲིད་མོད། ང་ངོ་མས་ཕངས་སེམས་ཀྱི་བཟོད་གླགས་ཤིག་མི་འདུག་མཆོད་སྦྱིན་གནང་མཁན་ཕལ་མོ་ཆེ་ནི་དམ་ཚིག་དང་སྡོམ་པ་ཁས་བླངས་པའི་རབ་བྱུང་བ་རེད། རང་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ས་ཐོབ་ཀྱི་བྱང་སེམས་ལ་མ་གཏོགས་སྲོག་གཅོད་ཀྱི་ལས་གནང་མེད། སྐབས་ཐོག་དེས་ཁོང་རྣམ་པའི་སེམས་ཚོར་དང་ཀུན་སློང་ཅི་འདྲ་ལ་ཡང་ཕངས་སེམས་འདི་སྐྱེས་ཡོད་ངེས། ང་ཚོས་རང་ལུས་ལ་དཔེ་ཞིག་འཇོག་ལག་པར་ཁབ་གཙག་ཙམ་བྱས་ན་ཡང་། ལག་པར་ཁབ་གཙག་ཙམ་བྱས་ན། ཡང་ན། ལག་པར་ཁབ་གཙག་ཙམ་བྱས་ན་ཡང་། ན་ཟུག་ཅི་ཙམ་འདུག་ཁོང་རྣམ་པར་སྐུ་གཟུགས་མེ་ལ་བསྲེག་ནུས་པའི་འཆི་མེད་ཀྱི་དཔའ་སྟོབས་དང་བློ་ཁོག་དེ་ཙམ་འདུག་བསམ་བརྗོད་ཀྱི་ཡུལ་ལས་འདས་པའི་དཔའ་བློ་སྟོབས་ཀྱི་བདག་པོ་དེ་དག་བྱ་ཡུན་ཙམ་གྱི་རིང་ལ་ང་ཚོ་དང་ཁ་བྲལ་སོང་། བོད་ཀྱི་རྩ་དོན་དང་ཁ་བྲལ་སོང་། བོད་ཀྱི་མདུན་ལམ་དང་ཁ་བྲལ་སོང་། བོད་ཀྱི་གཞན་ཕན་སྙིང་རྗེའི་སྤྱི་ཚོགས་ཞབས་ཞུ་དང་ཁ་བྲལ་སོང་། བོད་ཀྱི་སྐད་ཡིག་དང་ཁ་བྲལ་སོང་། བོད་ཀྱི་རིག་གཞུང་དང་ཁ་བྲལ་སོང་། ཁོང་ཚོ་ལྟ་བུ་བུ་རྒོད་ད་དུང་ང་ཚོ་ལ་ཅི་ཙམ་ཡོད་དམ། གྲུབ་འབྲས་ཅི་ཙམ་ཡོད་མེད། མི་ངེས་པའི་མཆོད་སྦྱིན་གྱི་དུས་དེ་ལས། མཆོད་སྦྱིན་གྱི་ལས་དེ་ལས། ཞུམ་པ་མེད་པའི་དཔའ་བློ་སྟོབས་ཀྱིས་ཁོང་ཚོའི་ནུས་པ་བོད་ཀྱི་རིག་གཞུང་སྟེང་ལ་བཀོད་ཡོད་ན་ཡང་བཀོད་ཡོད་ནའང་། བོད་ཀྱི་མདུན་ལམ་སྟེང་ལ་བཀོད་ཡོད་ནའང་། བོད་ཀྱི་སྤྱི་ཚོགས་སྟེང་ལ་བཀོད་ཡོད་ནའང་། གནམ་གྱིས་ས་བཀབ་པ་ལྟ་བུའི་བོད་སྔ་རབས་ཀྱི་མཁན་ཆེན་རྣམས་དང་། རི་ཡི་ལྷུན་པོ་དགུང་དུ་བསུ་བ་ལྟ་བུའི་བོད་ཉེ་རབས་ཀྱི་མཁས་པ་རྣམས་ཀྱང་འཆི་མེད་ཀྱི་དཔའ་བློ་སྟོབས་འདི་འདྲ་ཡོད་པས་ད་གཟོད་བྱུང་བ་རེད་ལ། དཔའ་དང་བློ་ཁོག་འདི་འདྲ་ཡོད་པས་ད་གཟོད་བོད་ཀྱི་རིག་གཞུང་ལ་བྱས་རྗེས་བཞག་པ་རེད། འདི་ལྟར་བསམ་བློ་བཏང་གིན་བཏང་གིན་ཕངས་སེམས་ཚད་མེད་ཅིག་སྐྱེས། སྐྱེ་འོང་ལ། ཕངས་སེམས་སྐྱེ་རྐྱེན། ཕངས་སེམས་སྐྱེ་རྐྱེན་སྐྱེ་རྐྱེན། ཚིག་པ་སོགས། རང་ལུས་མེ་ལ་སྒྲོན་མཁན་སོགས། ཁོང་ཚིག་པ་མ་ཟ་ལ། ཁོང་ཚིག་པ་ཟ་འོང་ལ། བོད་ཀྱི་འཐབ་རྩོད་འདི་ལ། ཚིག་པ་ཟ་འོང་། ཁ་ནས་བསྟོད་བསྔགས་འདྲ་བའི་འདྲ་ཆགས་ཀྱི་སྐད་ཆ་རེ་བཤད་དེ། མོད་དུ་གསར་བསྒྱུར་བྱེད་མཁན་བྱུང་བར་རེ་བའི་ཚེ་སྲོག་རྩེ་བྱེད་མཁན་ཚོར་ཚིག་པ་ཟ་ལ། ཁ་ནས་ཅི་བཤད་མེད་པའི་སྨྱོན་པའི་ཚོགས་ལ་ཚིག་པ་ཟ་དགོས། ཆབ་སྲིད་པ་རྫུན་མ་འཁྲབ་པའི་ཚོགས་ལ་ཚིག་པ་ཟ་ལ། རླབས་ཆེན་གྱི་ཚེ་སྲོག་དེ་དག་འཆི་ལམ་དུ་རྫོང་མཁན་གྱི་ཀླ་ཀློ་གདུག་རྩུབ་ཅན་འདི་ཚོ་སྙིང་དམར་པོའི་མགོ་ལ་སོ་ཤིང་རེ་བྱེད་དགོས། ང་ནི་ཡོད་ཚད་འདང་ཟིན་ལ། ཕྱིན་ཆད་རླབས་ཆེ་བའི་ཚེ་སྲོག་འདི་དག་རླབས་ཆེ་བའི་ཚེ་སྲོག་འདི། ད་ནི་ཡོད་ཚད་འདས་ཟིན་ལ། ཕྱིན་ཆད་རླབས་ཆེ་བའི་ཚེ་སྲོག་འདི་འདྲ་མི་འཆོར་བའི་སྐྱབས་འཇུག་ཞུ་བ་དང་། གཤེགས་ཟིན་པའི་དམ་པ་རྣམས་ཀྱི་རྣམ་ཤེས་བདེ་བར་གཟིམ་ཐུབ་པའི་སྨོན་ལམ་ཞུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེའི་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། རིག་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། ཡོང་ཁུངས། ཁུ་སིམ་མེར་ཞེས་པའི་དུས་བབ་ནང་གི་ཟིན་བྲིས་ནས་བཤུས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་263ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ། ལོ་ངོ་22འཁོར་བའི་དུས་དྲན་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། ཕྱི་ལོ་2011ཟླ་12པའི་ཚེས་10རེས་གཟའ་སྤེན་པ། དེ་རིང་གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་དང་བླང་དོར་ལམ་སྟོན་པ་འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་པར་གྲགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བསྐྱངས་ཏེ་ལོ་ངོ་22འཁོར་བའི་དུས་དྲན་གྱི་ཉིན་མོ་ཁྱད་པར་ཅན་འདིར། མགོན་པོ་མཆོག་གིས་གསང་གསུམ་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་དང་སྐྱོང་བཞིན་པར། དགའ་དད་སྤྲོ་གསུམ་གྱི་སྒོ་ནས་གུས་བཀུར་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་རིག་གཞུང་དང་ལོ་རྒྱུས་ཀྱི་ཤུལ་རྒྱུན་བཟང་པོ་རྣམས་གཅེས་སྲུང་གི་དོན་དུ་ཕན་ཚུན་ཡིད་ཆེས་དང་བཟོད་སྒོམ་གཞི་རྩར་བཟུང་བའི་ཐོག་ནས་དཀའ་ངལ་སེལ་ཐབས་ཀྱི་འབད་བརྩོན་མཛད་པ་དང་། ཁོང་གི་ཞི་བདེའི་དགོངས་པ་ནི་སྐྱེ་འགྲོ་སེམས་ཅན་ཡོངས་ལ་བརྩི་མཐོང་དང་། ལྷག་པར་འགྲོ་བ་མི་དང་ཁོར་ཡུག་སྲུང་སྐྱོབ་བཅས་པར་སྨན་པའི་ཡོངས་ཁྱབ་འགན་འཁུར་གྱི་ལྟ་བ་ལས་བྱུང་བ་ཞིག་ཡིན་ལ། ཕན་ནུས་ལྡན་ཞིང་ཕུགས་རྒྱང་རིང་བའི་དགོངས་པར་བརྟེན་ནས། རྒྱལ་སྤྱིའི་ནང་འཁྲུག་རྩོད་སེལ་ཐབས་དང་། འགྲོ་བ་མིའི་ཐོབ་ཐང་གི་འགན་འཁུར། རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ལ་སྨན་པའི་མཛད་འཕྲིན་རྒྱ་ཆེར་བསྐྱངས་ཡོད་པར་ངོས་འཛིན་ཞུས་ཏེ། སྙན་གྲགས་ཅན་གྱི་གཟེངས་རྟགས་དེ། སྙན་གྲགས་ཅན་གྱི་གཟེངས་རྟགས་དེ་བཞིན་འབུལ་ལམ་ཞུས་པ་ཚང་མས་མཁྱེན་གསལ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་ཡུན་བཀའ་བཀོད་རྒྱུ་མཚན་དུ་མར་གཟིགས་ཏེ། བོད་མི་རིགས་ཀྱི་འཕྲལ་ཕུགས་ཁེ་ཕན་ཁོ་ནའི་ཆེད། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་དབུ་ཁྲིད་ཀྱི་ཐུགས་འགན་དང་སྐུ་དབང་རྣམས་མང་ཚོགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་མཛད་ཡོད་ན་ཡང་། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་ཀྱི་མཚན་ཐོག་ནས་བོད་མིའི་བསམ་སྤྱོད་ ཡར་རྒྱས་དང་། ཆོས་རིག་སྲུང་སྐྱོབ་དང་། དེ་བར་བོད་ཀྱི་རྩ་དོན་སྒྲུབ་ཐབས་སུ། བོད་མི་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིར་ལམ་སྟོན། བོད་དང་བོད་མིའི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་མཇལ་འཕྲད་བཀའ་བསྡུར་གནང་རྒྱུ་སོགས་ཀྱི་མཛད་འགན་དང་སྐུ་དབང་གི་ཆ་རྐྱེན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྲིད་བྱུས་ནང་འགོད་འཐུས་ཆོག་པའི་བཀའ་འཁྲོལ་སྐྱབས་འཇུག་ཡོང་བའི་བོད་མི་ཡོངས་རྫོགས་བསམ་དོན་གཅིག་མཐུན་གྱི་ལམ་ནས་གསོལ་འདེབས་ཞུས་པ་བཞིན། ཞལ་བཞེས་བཀའ་དྲིན་ཆེ་བརྩི་དང་འབྲེལ། མཛད་འཕྲིན་རྒྱ་ཆེར་བསྐྱངས་དང་སྐྱོང་བཞིན་པར། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སླར་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ། ང་ཚོ་ད་རེས་ཀྱི་གཟི་བརྗིད་དང་། རྒྱལ་ཁའི་ཉིན་མོ་སྲུང་བརྩི་ཞུ་བ་དང་ཆབས་ཅིག་མགོན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་སྟོན་མཛད་པ་ཁག་སྙིང་དབུས་སུ་བཅངས་ཏེ། བོད་སྤྱིའི་ལས་དོན་ཞུ་ཕྱིར་རང་རང་འཁོས་དཔག་གིས་ཞབས་ཞུ་གང་ལས་བྱུང་བ་ཞུ་དགོས་པ་ཤིན་ཏུ་གལ་ཆེ་ཡིན། ངས་ད་རེས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་སྨན་པའི་འགྲོ་བ་མིའི་ཐབས་ལམ་སྐོར་ཕྱི་ལོ་1983ལོར་བསྩལ་བའི་བཀའ་སློབ་ཁོངས་ནས་སྙིང་བསྡུས་ཤིག་རང་རེ་ཚང་མར་དྲན་སྐུལ་ཡོང་ཆེད་སྙན་སྒྲོན་ཞུ་རྒྱུར། འཛམ་གླིང་གི་དཀའ་རྙོག་མང་པོའི་ཐོག་ཡོངས་ཁྱབ་འགྲོ་བ་མིའི་རིགས་ཀྱི་གཞན་ཕན་ལྷག་བསམ་བཟང་པོའི་ཐབས་ཚུལ་འཛིན་པ་དེ་ནི་འཛམ་གླིང་ཞི་བདེའི་གཞི་རྩ་སྲ་བརྟན་གཅིག་པུ་ཁོ་ན་ཡིན། དེའི་གོ་དོན་གང་ཡིན་ཞེ་ན། སྐྱེ་འགྲོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ། དེ་བཞིན་གཅིག་མཚུངས་ཡིན་པ་དེ་གཞི་ནས་ངོས་འཛིན་བྱེད་པའི་འགོ་བཙུགས་པ་ཡིན། རྒྱུ་མཚན་དེ་ལྟ་བས་ན། རང་ཉིད་གཅིག་པུ་བདེ་སྐྱིད་འབའ་ཞིག་ལ་ཤུགས་སྐྱོད་བྱས་ཏེ། རང་རེའི་ཉེ་འཁོར་དུ་ཡོད་པའི་འགྲོ་བ་མིའི་ཁྱིམ་ཚང་གཅིག་གི་ནང་མི་ལྟ་བུའི་སྐྱེ་བོ་གཞན་དག་ཚང་མའི་བསམ་ཚུལ་དང་རེ་འདུན་ཅི་ཡོད་རྡོག་རོལ་དུ་གཏོང་རྐྱང་བྱེད་པ་དེ་ནི་མ་རབས་ཀྱི་སྤྱོད་ཚུལ་ཞིག་ཡིན་ལ། དོན་དངོས་ཐོག་ཐབས་ཚུལ་མི་མཁས་པའི་བྱེད་སྟངས་ཤིག་ཀྱང་། དོན་དངོས་ཐོག་ཐབས་ཚུལ་མི་མཁས་པའི་བྱེད་སྟངས་ཤིག་ཀྱང་ཡིན། མཁས་པར་འགྱུར་བའི་ཐབས་ལམ་ནི། རང་ཉིད་ཀྱི་བདེ་སྐྱིད་སྒྲུབ་ཐབས་ལ་ཤུགས་རྐྱེན་བྱེད་པ་དང་དུས་མཚུངས་སུ། གཞན་གྱི་བདེ་སྡུག་ཐོག་ལའང་བསམ་བློ་གཏོང་བ་དེ་ཡིན། འདི་ནི་ཁོ་བོས་རྣལ་འབྱོར་དང་། འདི་ནི་ཁོ་བོས་རྣམ་དཔྱོད་དང་ལྡན་པའི་རང་དོན་ཞེས་བརྗོད་པ་དེའི་ལམ་ཕྱོགས་སུ་ཁྲིད་ཀྱི་ཡོད་ལ། རེ་བ་དང་ལྡན་པའི་སྒོ་ནས་བསྟུན་མཁས་རང་དོན་ནམ་ཡང་ན་དེ་བས་ཀྱང་ལྷག་པ་ཕན་ཚུན་གཉིས་ཕན་གྱི་བྱ་བ་སྒྲུབ་པའི་ཕྱོགས་སུ་ཁ་བསྒྱུར་བྱེད་ཐུབ་པ་ཡིན། ཅེས་བཀའ་སློབ་ཟབ་མོ་གནང་ཡོད་པ་འདི་དག་རང་རེའི་ཉིན་རེའི་འཚོ་བ་སྐྱེལ་བའི་བྱ་གཞག་ནང་ལག་བསྟར་ཉམས་ལེན་ཞུ་ཐུབ་པ་ཡིན་ན། རང་གཞན་གཉིས་ཕན་ཐོག་ཁོང་གི་དགོངས་གཞི་ཟབ་མོ་རྣམས་སྒྲུབ་ཐུབ་པ་དང་། ཆོས་ཕྱོགས་ནས་བཤད་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་བཀའ་བཞིན་སྒྲུབ་པ་ལས་ལྷག་པ་མེད་ཅིང་། དེ་རིང་ང་ཚོས་ཆེ་བཞག་ཆུང་བརྗོད་ཀྱིས་འདི་གར་དུས་དྲན་སྲུང་བརྩི་ཞུ་བའི་དགོས་དོན་ཡང་ཚང་ངེས་ཡོང་རྒྱུ་བཅས་ལ་བརྟེན། ཚང་མས་ཐུགས་ལ་འཇགས་པ་གནང་གལ་ཆེ་བའི་རེ་འབོད་ཀྱང་ཞུ་རྒྱུ་ཡིན། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་264་ནས། ང་ཚོའི་ད་རེས་ཀྱི་གཟི་བརྗིད་དང་། རྒྱལ་ཁའི་ཉིན་མོ་འདི་སྲུང་བརྩི་ཞུ་བ་དང་ཆབས་ཅིག་མགོན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་སྟོན་མཛད་པ་ཁག་སྙིང་དབུས་སུ་བཅངས་ཏེ། བོད་སྤྱིའི་ལས་དོན་ཞུ་གཞིར་རང་རང་ཕོད་པ་གིས་ཞབས་ཕྱི་སྔར་ལས་མེད་པ་ཞུ་དགོས་པ་ཤིན་ཏུ་གལ་ཆེན་ཡིན། ངས་ད་རེས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེར་སྨན་པའི་འགྲོ་བ་མིའི་ཐབས་ལམ་སྐོར། ཕྱི་ལོ་1984་ལོར་བསྩལ་བའི་བཀའ་སློབ་ཁོངས་ནས་ཉུང་བསྡུས་ཤིག་རང་རེ་ཚང་མར་དྲན་སྐུལ་ཡོང་ཆེད་སྙན་སྒྲོན་ཞུ་རྒྱུར། འཛམ་གླིང་གི་དཀའ་རྙོག་མང་པོའི་ཐོག་ཡོངས་ཁྱབ་འགྲོ་བ་མིའི་རིགས་ཀྱི་གཞན་ཕན་ལྷག་བསམ་བཟང་པོའི་ཐབས་ཚུལ་མཛད་པ་དེ་ནི། འཛམ་གླིང་གི་དཀའ་རྙོག་མང་པོའི་ཐོག་ཡོངས་ཁྱབ་འགྲོ་བ་མིའི་རིགས་ཀྱི་གཞན་ཕན་ལྷག་བསམ་བཟང་པོའི་ཐབས་ཚུལ་འཛིན་པ་དེ་ནི། འཛམ་གླིང་ཞི་བདེའི་གཞི་རྩར། འཛམ་གླིང་ཞི་བདེའི་གཞི་རྩ་སྲ་བརྟན་གཅིག་པོ་ཁོ་ན་ཡིན། དེའི་གོ་དོན་གང་ཡིན་ཟེར་ན། སྐྱེ་འགྲོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དེ་གཞི་ནས་ངོས་འཛིན་བྱེད་པའི་འགོ་ཚུགས་པ་ཡིན། རྒྱུ་མཚན་དེ་ལྟ་བས་ན། རང་ཉིད་གཅིག་པུའི་བདེ་སྐྱིད་འབའ་ཞིག་ལ་ཤུགས་རྐྱེན་བྱས་ཏེ། རང་རེའི་ཉེ་འཁོར་དུ་ཡོད་པའི་འགྲོ་བ་མིའི་ཁྱིམ་ཚང་གཅིག་གི་ནང་མི་ལྟ་བུ་སྐྱེ་བོ་གཞན་དག་ཚང་མས་བསམ་ཚུལ་དང་རེ་འདུན་ཇི་ཡོད་རྡོག་རོལ་དུ་གཏོང་རྐྱང་བྱེད་པ་དེ་ནི་མ་རབས་ཀྱི་སྤྱོད་ཚུལ་ཞིག་ཡིན་ལ། དངོས་དོན་ཐོག་ཐབས་ཚུལ་མི་མཁས་པའི་བྱེད་སྟངས་ཤིག་ཀྱང་ཡིན། མཁས་པར་གྱུར་པའི་ཐབས་ལམ་ནི་རང་ཉིད་ཀྱི་བདེ་སྐྱིད་སྒྲུབ་ཐབས་ལ་ཤུགས་རྐྱེན་བྱེད་པ་དང་། དུས་མཚུངས་སུ་གཞན་གྱི་བདེ་སྡུག་ཐོག་ལའང་བསམ་བློ་གཏོང་བ་དེ་ཡིན། འདི་ནི་ཁོ་བོས་རྣམ་དཔྱོད་དང་ལྡན་པའི་རང་རེས་ཀྱང་ལགས་པ། ཕན་ཚུན་གཉིས་ཕན་གྱི་བྱ་བ་སྒྲུབ་པའི་ཕྱོགས་སུ་ཁ་བསྒྱུར་བྱེད་ཐུབ་པ་ཡིན། ཅེས་བཀའ་སློབ་ཟབ་མོ་གནང་བ་འདི་དག་རང་རེའི་ཉིན་རེའི་འཚོ་བ་སྐྱེལ་བའི་བྱ་གཞག་ནང་ལག་བསྟར་ཉམས་ལེན་ཞུ་ཐུབ་པ་ཡིན་ན། རང་གཞན་གཉིས་ཐོག་ཁོང་གི་དགོངས་གཞི་ཟབ་མོ་རྣམས་སྒྲུབ་ཐུབ་པ་དང་། ཆོས་ཕྱོགས་ནས་བཤད་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་བཀའ་བཞིན་སྒྲུབ་པ་ལས་ལྷག་པ་མེད་ཅིང་། དེ་རིང་ང་ཚོས་ཆེ་བཞག་ཆུང་བསྐྱུར་གྱིས་འདི་གར་དུས་དྲན་སྲུང་བརྩི་ཞུ་བའི་དགོས་དོན་ཡང་ཚང་ངེས་ཡོང་རྒྱུ་བཅས་ལ་བརྟེན། ཚང་མས་ཐུགས་ལ་འཇགས་པ་གནང་གལ་ཆེ་བའི་རེ་འབོད་ཀྱང་ཞུ་རྒྱུ་ཡིན། དེ་རིང་གི་དུས་དྲན་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་པས། བོད་ནང་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་ཡོངས་ནས་བརྡལ་བཤིག་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་ལ་ འཛམ་གླིང་ཁྱོན་དུ་དོ་སྣང་དང་བློ་འཚབ་བྱེད་བཞིན་ཡོད། ཕྱི་ལོ་2008་ས་བྱི་ཞི་རྒོལ་ཆེན་པོ་ནས་བཟུང་བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པ་དང་། ལྷག་པར་དུ་འདི་ལོ་ཕྱི་ཟླ་3་པ་ནས་རྒྱ་གཞུང་གི་དྲག་གནོན་གྱི་སྲིད་བྱུས་རྒྱུན་འཛིན་ལག་བསྟར་མུ་མཐུད་བྱས་པར་བརྟེན། བཟོད་ཐབས་བྲལ་ཏེ་བོད་མི་གཞོན་སྐྱེས་ཚོས་རང་ལུས་གཤིན་པོ་གནང་བའི་གནས་ཚུལ་གཅིག་རྗེས་གཉིས་མཐུད་དུ་བྱུང་ཡོད། ཕྱི་ལོ་2001་ཟླ་གསུམ་པའི་ཚེས་16་ཉིན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་23་པ་བློ་བཟང་ཕུན་ཚོགས་ལགས་དང་། ཟླ་བརྒྱད་པའི་ཚེས་15་ཉིན་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་རང་ལོ་29་སོན་པ་ཚེ་དབང་ནོར་བུ་ལགས་ཀྱིས་སོ་སོའི་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་ཡོད། ཕྱི་ཟླ་9་པའི་ཚེས་26་ཉིན་རྔ་པ་ཀིརྟི་དགོན་པའི་གྲྭ་རང་ལོ་18་སོན་པ་བློ་བཟང་སྐལ་བཟང་དང་། རང་ལོ་19་སོན་པ་བློ་བཟང་དཀོན་མཆོག་གཉིས་དང་། ཕྱི་ཟླ་10་པའི་ཚེས་3་ཉིན་རང་ལོ་17་ཡིན་པའི་རྔ་པ་ཀིརྟི་དགོན་པའི་གྲྭ་སྐལ་བཟང་དབང་ཕྱུག་བཅས་ཀྱིས་རང་ལུས་མེར་སྲེག་བཏང་ཡོད། ཕྱི་ལོ་2011་ཟླ་10་པའི་ཚེས་7་ཉིན་ཏེ། དེ་སྔ་ཀིརྟི་དགོན་པར་ཆོས་ཞུགས་གནང་མྱོང་མཁན་རང་ལོ་19་སོན་པ་སྐྱ་བོ་མཁའ་དབྱིངས་ལགས་དང་། རང་ལོ་19་སོན་པ་ཆོས་འཕེལ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་རྗེས། མཁའ་དབྱིངས་ལགས་ཕྱི་ཚེས་8་ཉིན་དང་། ཆོས་འཕེལ་ལགས་ཕྱི་ཚེས་11་ཉིན་སོ་སོ་འདས་གྲོངས་སུ་གྱུར་ཡོད། ཕྱི་ཟླ་10་པའི་ཚེས་15་ཉིན་རྔ་པ་རྫོང་སོ་རུ་མའི་པད་མ་ཚང་གི་བུ་ནོར་བུ་དགྲ་འདུལ་རང་ལོ་19་ཙམ་ཡིན་པ་ཁོང་གིས་རྔ་པའི་ཁྲོམ་གཞུང་དུ་ཐོན་ནས་རང་ལུས་མེར་སྲེག་བཏང་བ་དང་། ཟླ་10་པའི་ཚེས་17་ཉིན་མ་སྨད་བཙུན་དགོན་བདེ་ཆེན་ཆོས་འཁོར་གླིང་གི་བཙུན་མ་རང་ལོ་20་ཡས་མས་ཅན་བསྟན་འཛིན་དབང་མོས་རང་ལུས་གཤིན་པོ་གི་དུས་ཐོག་དེ་རང་ལ་སྐུ་སྲོག་ཤོར་ཡོད། ཕྱི་ཟླ་10་པའི་ཚེས་25་ཉིན་དཀར་མཛེས་དགོན་པའི་དགེ་འདུན་པ་ཟླ་བ་ཚེ་རིང་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། ཕྱི་ཟླ་11་པའི་ཚེས་3་ཉིན་རྟའུ་དགའ་ལྡན་ཆོས་གླིང་ལམ་གྲྭ་དཀར་ཆོས་གླིང་གི་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱིས་རང་ལུས་མེར་སྲེག་གིས་ཉིན་དེར་སྐུ་སྲོག་ཤོར་ཡོད། ཕྱི་ལོ་2011་ཟླ་12་པའི་ཚེས་1་ཉིན་ཆབ་མདོ་ཀརྨ་ཤིང་གི་ཉེ་འགྲམ་གྱི་ཐང་ཞེས་པའི་གྲོང་སྡེ་ནས་ཡིན་པ་སྐུ་ཞབས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཀརྨ་ཤང་དུ་རང་ལུས་མཆོད་མེ་ཕུལ་ཏེ། ཟླ་འདིའི་ཚེས་6་ཉིན་འདས་གྲོངས་སུ་གྱུར་འདུག་པ་བཅས་ཛ་དྲག་གི་གནས་སྟངས་འདི་དག་ཐད། ཨ་རི་སོགས་སྲིད་གཞུང་དང་ཡུ་རོབ་གྲོས་ཚོགས་སོགས་ནས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་དང་གྲོས་ཆོད་བཞག་པ། གྲོས་ཚོགས་སུ་དྲི་བ་དྲིས་ལན་གྱི་ལམ་ནས་བགྲོ་གླེང་དང་། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱ་རིགས་དམངས་གཙོ་ལས་འགུལ་གྱི་ཚོགས་པ་ཁག་རྒྱ་བལ་འབྲུག་གསུམ་གྱིས་མཚོན་པའི་བོད་མིའི་གནས་ཡུལ་ས་གནས་ཁག་དང་། དྲང་བདེན་ལ་རྒྱབ་སྐྱོར་གནང་མཁན་གྱི་མི་སྒེར་བཅས་ནས་ཞི་བའི་རྣམ་པ་ཅི་རིགས་ཀྱི་སྒོ་ནས་ལས་འགུལ་སྣ་ཚོགས་སྤེལ་བ་བཅས་ལ་དེ་རིང་གི་གོ་སྐབས་འདི་ཡི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་དང་། ཛ་དྲག་དོན་རྐྱེན་འདི་དག་གི་རྐྱེན་རྩ་ནི་རྒྱ་ནག་དམར་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱིས་གདུག་རྩུབ་ཚད་བྲལ་གྱི་གདུག་རྩུབ་ཚད་བྲལ་གྱི་སྲིད་བྱུས་འོག་བྱུང་བ་ཞིག་ཡིན་ལ། ད་དུང་གདུག་རྩུབ་ཀྱི་སྲིད་བྱུས་དེ་དག་ ལག་བསྟར་བྱ་རྒྱུ་མཚམས་འཇོག་མ་བྱས་ཚེ། བོད་ནང་གི་གནས་སྟངས་དེ་བས་ཛ་དྲག་གི་གནས་སུ་འགྱུར་ཉེན་ཆེ་བས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཞི་བདེ་དང་རང་དབང་། དྲང་བདེན་བཅས་ལ་མངོན་པར་འདོད་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་སྒེར་པ་ཁག་བཅས་ཀྱིས་དམིགས་བསལ་ཐུགས་ཁུར་ཆེ་བཞེས་ཀྱིས། ད་ལྟའི་བོད་ཀྱི་ས་ཁུལ་ཡོངས་ཀྱི་གནས་སྟངས་ལ་རྟོག་ཞིབ་གཟབ་ནན་གནང་ཆེད། སྐུ་ཚབ་ཚོགས་པ་ཆེད་གཏོང་དང་འབྲེལ། བོད་མིའི་བཟོད་པར་དཀའ་བའི་དཀའ་སྡུག་འདི་དག་ལ་གདུང་སེམས་མཉམ་སྐྱེད་ངང་འཕྲལ་མྱུར། གདུང་སེམས་མཉམ་སྐྱེད་ངང་འཕྲལ་མྱུར་སེལ་ཐབས་གནང་དགོས་པའི་བསྐྱར་དུ་འབོད་སྐུལ་ཤུགས་དྲག་ཞུ་བཞིན་ཡོད། དེ་བཞིན་འཛམ་གླིང་ཡུལ་གྲུ་གང་སར་གནས་འཁོད་བོད་མི་རྣམས་ཀྱིས་ཀྱང་རང་རང་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་དང་མི་མང་གི་བཀའ་དྲིན་བསམ་ཤེས་ཐུབ་པ་གནང་སྟེ། ཡུལ་མི་རྣམས་ལ་བསྟུན་མཁས་དང་འབྲེལ་བའི་སྤྱི་ཚོགས་འཆམ་མཐུན་ཡོང་ཐབས་དང་། ཉམ་ཆུང་སྡོད་མཁས་ངང་འཛམ་གླིང་ཞི་བདེ་སྤྱི་དང་། ཁྱད་པར་རང་རེའི་རྩ་དོན་བདེན་པའི་འཐབ་རྩོད་སྤྱི་ལ་སྨན་པའི་ཆོས་སྒོ་ཀུན་ལ་ལྷོད་མེད་དུ་ལྷོད་གཡེང་དུ་མ་སོང་བར་འབད་འཐབ་གནང་གལ་ཆེ་བའི་འབོད་སྐུལ་ཞུ་རྒྱུ། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2011ཟླ་12པའི་ཚེས་10ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་267ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་22འཁོར་བའི་དུས་དྲན་མཛད་སྒོའི་ཐོག་བཀའ་ཤག་གི་གཏམ་བཤད། ཕྱི་ལོ་2011ཟླ་12པའི་ཚེས་10རེས་གཟའ་སྤེན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་22འཁོར་བའི་དུས་ཚོད་ཁྱད་པར་ཅན་འདིར། བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་དང་། འཛམ་གླིང་གང་སར་གནས་པའི་བོད་དོན་རྒྱབ་སྐྱོར་བ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ནི། ཚན་རིག་པ་གྲགས་ཅན་ཨེ་ཕ་ནོ་བེལ་གྱི་མཚན་ཐོག་ནས། རྒྱལ་ཁབ་ཕན་ཚུན་དབར་མཛའ་མཐུན་དང་། གོ་མཚོན་ཉུང་འཕྲིའམ་མཚམས་འཇོག་ཞི་བདེ་སྲུང་སྐྱོབ་དང་གོང་འཕེལ་གཏོང་མཁན་གྱི་དབུ་ཁྲིད་ཚོར་གཟེངས་བསྟོད་ཀྱི་ཚུལ་དུ་འབུལ་བཞིན་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག ༸གོང་ས་༸སྐྱབས་མགོན་ཆེན་པོས་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་བདེ་དོན་ལ་སྨན་པའི་བླ་ན་མེད་པའི་དགོངས་བཞེད་སྤྱི་དང་ཁྱད་པར། བོད་མིའི་རང་དབང་བསྐྱར་གསོའི་འཐབ་རྩོད་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་དུ་ཁྲིད་གནང་བའི་མཛད་རྗེས་བཅས་ལ། ཕྱི་ལོ་1989ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཅིང་། དེ་ལ་བརྟེན་ནས་འཛམ་གླིང་གང་སར་སྔོན་བྱུང་མྱོང་མེད་པའི་བོད་དོན་དྲིལ་བསྒྲགས་དང་བོད་མིའི་བདེ་དོན་ལ་རྒྱབ་སྐྱོར་གྱི་གནས་ཚད་གོང་མཐོར་སྤེལ་ཐུབ་པ་བྱུང་ཡོད། ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོར་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་བོད་མི་ཡོངས་ནས་བོད་མིའི་ཆབ་སྲིད་ཀྱི་རང་བཞིན་ མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་འབའ་ཞིག་ཐོག་གནས་རྒྱུའི་ཆོད་སེམས་བསྐྱར་བརྟན་དགོས་པའི་དྲན་སྐུལ་ཞུ་རྒྱུ་ཡིན། འདི་ལོ་༸གོང་ས་མཆོག་གིས་བོད་མིའི་འཐབ་རྩོད་རྒྱུན་གནས་ཡོང་བ་དང་། བོད་མི་རྣམས་རང་རྐྱ་འཕེར་བ་ཡོང་ཆེད། ཆོས་ལུགས་རིས་མེད་ཀྱི་མང་གཙོའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ། མི་ལོ་400ར་ཉེ་བའི་དགའ་ལྡན་ཕོ་བྲང་པའི་གཞུང་གི་སྒྲིག་འཛུགས་ལ་གཞི་རྩའི་བསྒྱུར་བཅོས་ཀྱིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་ཡོད། ཆོས་དང་སྲིད་ཀྱི་དབང་ཆ་གཉིས་ཐ་དད་དབྱེ་རྒྱུ་བསླབ་བྱའི་དགོངས་གཞི་ལ་བརྟེན། ༸གོང་ས་མཆོག་ནི་མང་ཚོགས་ཀྱི་བདེ་དོན་ཁོ་ནར་དགོངས་པ་བཞེས་མཁན་མི་མང་གི་དབུ་ཁྲིད་བླ་ན་མེད་པ་ཞིག་ཡིན་པ་རྒྱལ་སྤྱིའི་ཁྱོན་ཡོངས་སུ་གསལ་རྟོགས་ཐུབ་པ་བྱུང་སྟེ། འཛམ་གླིང་གི་རླབས་ཆེའི་དབུ་ཁྲིད་མཐོ་ཤོས་ཀྱི་རེད་འདུག་དད་མོས་ཆེན་པོས་གུས་བཀུར་ཞུ་བཞིན་ཡོད། ཉེ་སྔོན་ཕྱི་ཟླ་9པའི་ཚེས་24ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་བའི་ཡང་སྲིད་སྐོར་གྱི་གལ་ཆེའི་བཀའ་ཡིག་སྩལ་བར་བཀའ་ཤག་གིས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་དང་། རྒྱལ་བའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་༸གོང་ས་མཆོག་ཁོ་ན་ལས། རྒྱ་ནག་གཞུང་ལ་ཆོས་དང་ལོ་རྒྱུས། བཟང་སྤྱོད་སོགས་གང་གི་ཆ་ནས་ཐེ་བྱུས་གང་ཡང་མེད་པས། ༸གོང་ས་མཆོག་གི་ཐག་གཅོད་དང་ལམ་སྟོན་ཇི་གནང་ལ་བོད་མི་ཡོངས་ནས་མཐའ་གཅིག་ཏུ་བརྩི་བཀུར་དང་ལེན་ཞུ་རྒྱུ་དང་། དེའི་ཐད་འདི་ལོ་ཕྱི་ཟླ་9པའི་ནང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་བླ་སྤྲུལ་སྐུ་ཚབ་བཅས་འདུས་པའི་ཆོས་ཚོགས་ཐེངས་11པར་གཏན་འབེབས་བྱུང་བའི་གྲོས་ཆོད་དང་། སྲོལ་རྒྱུན་གྲོས་ཆོད་ཁག་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། ད་རེས་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་སྟབས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་